ལོ། Welcome back to our channel. རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་ཤག་རེད། ང་ཡི་བདེ་བ་བདེ་རྐྱང་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་ཐང་ཡོང་བའི་སྨོན་ལམ་ཞུ་གི་ཡོད། རྣམ་པ་ཚོ་ཚང་མ་སེམས་པ་བཟང་པོ་བྱེད་ཀྱི་ཡོད་ཀྱི་རེད། ཡིན་ནའི་སེམས་པ་བཟང་པོ་བྱེད་རོགས་གནང་ཞུ་ཡས་ཡིན། हजुर सबै नमस्ते, नमस्कार। हजुर सबै सन्चै छ भन्ने आशा गरेको छु। हजुर सबै सधैँभर यसरी माया दिएर सधैँ खुसीसँग बस्नु होला। आज अब नयाँ भ्लग लिएर आएको छु। हजुर, अब नयाँ भ्लग नबनाएर धेरै भयो होइन। अब आजको नयाँ भ्लग के हो भने, एउटा बोतल छ है। बोतल चाहिँ यसरी, यसरी गरेर तिनचोटि जसले, हामी चारजना छ होइन, तिनचोटि जित्दै लगातार जसले जित्यो भने पैसा पाउनेछ। जसले जित्यो भने हजुर सबै राम्रो लाग्छ भनेर आशा गरेको छु। རྣམ་པ་ཚོ་ས་ཚང་ཏིས་མཁྱེན་གྱི་རེད། ག་ལ་ན་ང་ཚོ་མི་བཞི་ཡོད་རོ། ཨ་ནི་ཐེངས་མ་གསུམ་ལ་ཁ་ཐུག་ཁོ་རང་འདི་འདྲ་བཞིན་ཐེངས་མ་གསུམ་བསྡད་ཐུབ་ན། ཨ་ནི་རྔན་པ་ཡོད་རེད། རྔན་པ་རག་ཡོད་རེད། རྔན་པ་པེ་ཤ་རག་ཡོད་རེད། ག་ཚོད་རག་གི་ཡོད་ན་ཧ་གོ་ད་ཅེ་ལ་ཟེར་སྟོན་དགོས་ར། རྣམ་པ་ཚོ་ཚང་མ་ག་ལ་ན་དེ་རིང་བརྙན་ཐུང་འདི་རྣམ་པ་ཚོ་ཆེད་དུ་རང་ཡིན། དམིགས་བསལ་ཡང་ཏིས་ཁ་ར་མཉེས་པོ་ཡོང་བ་ཆེད་དུ་བཟོ་གི་ཡོད། རྣམ་པ་ཚོ་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། འདི་རེད་ད། ལུགས་དེ་རེད། ཡིན་ནའི་ད་ད་ལྟ་ད་ཡོང་མི་འདུག་ར། ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། Like, share, subscribe། རྣམ་པ་ཚོ་ཚང་མ་ངའི་བརྙན་ཐུང་འདི་ནང་ལ་གསར་པ་ཡིན་ན་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། हजुर सबै मेरो भ्लगमा नयाँ छ भने सबैजनाले सब्सक्राइब नगरेको छ भने सबैजनाले सब्सक्राइब गरिदिनु होला, माया दिनु होला गाइस। अनि सब सबबाट हेर्नु होला सबैजना। Thank you. བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་हजुर सबै अझै welcome छ मेरो भ्लगमा। अब हामी गेम सुरु गर्न लागेको छु। अब मैले बोलाउँछु होइन, तिनजना मेरो प्यारो पाएर बोलाउँछु, अनि बोलाउँछु, अनि उनीहरू यहाँ आउँदैछ, अनि तपाईँहरू हेरिदिनु होला। अनि རྣམ་པ་ཚོ་ཚང་མ་ངེད་ཀྱི་བརྩེ་བའི་ཁ་ལོ་བ་དང་། བའི་ལབ་པ་རེད་ཀྱི། གྲོགས་པོ་ལབ་པ་རེད། ཚང་མ་ངའི་མིང་སྟོན་གྱི་རེད། ཨ་ནི་ཁོ་རང་ཚོ་དེ་ཏག་ཏག་ལེན་གྱི་རེད། རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ང་ཚོ་གེམ་འདི་འགོ་བཙུགས་ཀྱི་ཡིན། Thank you guys. Okay. ངའི་ལག་པ་གཡོན་གཡས་ཕྱོགས་ལ་བྱམས་པ་ཡོན་ཏན་དང་པོ་དང་པོ་དེ། ཚའོ་ཙེ་ཡོད་ད། དེ་གཡོན་ཕྱོགས་ལ་བྱམས་པ་ཆོས་འཕེལ། བེ་རོ་ན། གེམ་ཚའོ་ཙེ་རེད། ཨ་ནི་ཡང་བསྐྱར་ལག་པ་གཡོན་ཕྱོགས་ལ་བྱམས་པ་བསྟན་འཛིན། གཡོན་ཕྱོགས། ཨོ་ཁེ། ད་གཡོན་ད་ཁ་ཐུག་རེད་ར། ཨོ་ཁེ། ད་ང་ཚོ་གསུམ་བྱམས་པ་ཡོན་ཏན་ཚུར་ཤོག་ང་ཚོ་གསུམ་གེམ་ཏིས་ད་ང་ཚོ་ངའི་ངོ་ལ་ཚ་ཡང་ན་ཁོ་ཚོ་འགོ་ཚུགས་དགོས་ཀྱི་རེད། བོ་ཊལ་ཡོད་ར། བོ་ཊལ་དེ་ཐེངས་མ་གསུམ་རེད། ཐེངས་མ་གསུམ། ལ་ཁ་ད་དེ་འདྲ་སུ་བསྡད་ཐུབ་ན་ཁ་ཐུག་ཁོ་རང་རྔན་པ་ཁྱེར་འགྲོ་ཡི་རེད། རྙོག་དྲ་ཞེ་དྲག་མེད་པ་བྱས། ཇོ་ལེ་ཏིན་ཅུ་རི་ཤི་ཏེ་ཙབ་ཏབ་ལ་བས་ཁེ་རེ་ཀེ་ཝན་ཛ། यसरी राख्न सक्यो भने पैसा लिएर जानेछ होइन, पुरस्कार लिएर जानेछ। त्यसो भए सबैजनाले के भन्छ, खुसी, के भन्छ, राम्रो लाग्छ भन्ने आशा गरेको छु। सबैजना माया दिनु होला। རྣམ་པ་ཚོ་ཚང་མ་བརྙན་ཐུང་འདི་ཡག་པོ་ཡོང་བའི་རེ་བ་ཞུ་གི་ཡོད། རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། རྣམ་པ་ཚོ་མཉེས་པོ་ཡོང་རེ་བ་ཞུ་གི་ཡོད། Thank you. ཡ་ཡ་ཡ། ཨོ་ཁེ། དང་པོ་ཉིད་ང་ཚོ་གསུམ་ད་རྒྱན་རྒྱག་ག་རེ་བྱེད། པེ་སེ་ཡ། སུ་དང་པོ་རྩེ། སུ་ཐོན་མཁན་དེ་དང་པོ་རྩེ་ར། ལོག་ཨོ་ཁེ། PSS PSS ཁོ་དང་པོ། PSS PSS PS PSS ཨ་ཅག་རྣམ་པ་ལྔ་རེད། དང་པོ་བྱམས་པ་ཆོས་འཕེལ་རེད་ཤག་ཁོ་རང་གི་རོ། ཐེངས་མ་གསུམ། དེ་དུས་ན་ཁོ་རང་དང་པོ་ཆགས་ས་ཅན་སི་ད་ཡོད་ར་གཞན་པ་ལ། ཨ་ནི་ཁོ་རང་ཐོབ་པ་ཡིན་ན་ཁོ་རང་ཐོབ་ཀྱི་ཡོད་རེད། ཨ་ནི་འདི་རྗེས་ལ་བྱམས་པ་བསྟན་འཛིན། འདི་རྗེས་ལ་ང་། འདི་རྗེས་ལ་བྱམས་པ་ཡོན་ཏན་ཆགས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། དེ་ས་ནས་ཁ་ཐུག་ལ་ཧ་ལ་དེ་བ། ད་ད་ཁོ་ན་ཆ་བཞག་ན་གཡུག་རོ། གཅིག་ཡང་བསྐྱར་གཡུག་རོ། གཉིས། ཡང་བསྐྱར་གཡུག་ཐེངས་མ་གསུམ་ཁྱོད་རང་འདུག་ཐོབ་ཡོད་ན། ད་ཁྱོད་རང་ཐོབ་ཀྱི་ཡོད་རེད། ཡིན་ནའི་ད་མི་གསུམ་ཡོད་ར། གསུམ་ཡང་འགྲོ་ཆགས་ཡ་ཉེན་ཁ་ཧ་ས། འདི་བཞིན་བསམ་བློ་བཏང་། ཨོ་ཁེ། གེམ་དང་པོ་དེ་བྱམས་པ་བསྟན་འཛིན་གྱིས་ཤེས་མ་ཁ་ད། ད་ཕེབས་རེ་བཞིན། གེམ་དང་པོ་དེ་བྱམས་པ་ཆོས་འཕེལ་འགོ་བཙུགས་དགོས་རེད། ཨོ་ཁེ། ཨོ་ཁེ། ཐེངས་མ་གསུམ་ད་ཡིན། ཐེངས་མ་གསུམ་ད་ན་མ་བདེ་ན་མ་ནི། ཨོ་ཁེ། ད་བྱམས་པ་ཆོས་འཕེལ་ཁོ་རང་དེ་ཨའུཊ་ཆགས་ས། ད་བྱམས་པ་བསྟན་འཛིན་རེད། ཡོད་མ་རེད་ཡོད་མ་རེད་གཅིག་ཨའུ་ཆགས་ཚར་གོ། ད་ཡོང་ས་མ་རེད། ད་ང་རོ། ཨེས། ཤུགས་རྒྱག་ཤོག་རྣམ་པ་ཚོ་བཟང་བ། དེ་མ་རེད། ཨ་ཀྱེ་ཁར། གཅིག་པར་འདོན། ཁར་དེ་རིང་། ཡ་ད་བྱམས་པ་ཡོན་ཏན་གྱི་མཐོང་ན་མཐོང་ས་ར། ཡོད་མ་ད། ད་བྱམས་པ་ཆེན་པོའི་སྒོ་ནས་ཁྱེད་རང་བྱམས་པ་ཆེན་པོས། ད་ང་ཚོ་གཞིས་ཆགས་ཀྱི་གནས་ཐུབ་མ་ཚར་ཐང་མ་ཡང་བསྐྱར་ཐང་མ་གཅིག་ཅན་ཟེར་རེད་ར། འདི་ལ་སི་ག་འདི་རྗེས་ལ་ཡང་བསྐྱར་བྱེད། འདི་རྗེས་ལ་ཐང་མ་གཅིག་ཡོད་ཟེར་ར། མ་དེ་མཉམ་པོ་ཡིན་ཡ། མཉམ་པོ་ཡོད་མ་ད། མ་དེ་ན། མ་དེ་ན་ཉི་མ། འདི་ཡོང་ས། གོ་དོན་ལ་འདི་ཞུ། ཨ་ཀ་ཆུ་མང་ལ་ཡིན་ཟེར། མ་རེད་མ་རེད་མ་རེད་མ་རེད། ཨོ་ཧོ། ག་རེ་རེད། ཁོའི་ཐང་ཡིག་དེ་ཟ། གཅིག་གཅིག་བྱས། གཅིག་བྱས། ཁོ་ཉི་མ་འདུག་ཨོ། ད་ཁྱེད་རང་མེད་ལ་ལྕགས་མེད་མ་ཤུན་འདུག་ད། ད་ལོ་རེད། ཕུཊ་བོལ་གེམ་པར་སླེབས་འགྲོ་རེད། ར། ཨར་ཇེན་ཊི་ན་མེ་སི། ཨུ། མེ་སི་གི་ཝོལ་ཀབ་རྒྱག་ཡིན། ཡོད་ད་ཨའུ་མེ་སི་ལེ་जित्छ हैन यसपालि वर्ल्ड कप। अब यसपालि मैले पनि यो गेम चाहिँ मैले जित्छ हैन। Oh, shit. माथि नै डुबो र। ཨོ་ཀེ། ད་ཆེན་མོ་ཆེན་མོ་ཁྱེད་རང་རེད། ད་ལཱསི་ཐ་མ་རེད། ཐ་མ་དེ་ག་ལ་ན། ཐ་མ་གཉིས་ཐ་མ་གསུམ་ལྕགས་སུ་ཡོད། ཐ་མ་གསུམ་མེད་པ་རེད། ཐ་མ་གཉིས་ལ་སུ་ཐོབ་ན་ཐོབ་དགོས་རེད། ན། ར། དེ་ག་ཨོ་ཀེ། ཐ་མ་གཉིས་འདུག་སུ་ཐོབ་ན། ཡ་ཆེན་མོ་ཆེན་མོ་ཁྱེད་རང་ད་དེ་ཊ་རའི་བྱེད་ར། ཐ་མ་གཉིས། ཐ་མ་གཉིས་ཐ་མ་གཉིས་དེ་ན་ཁྱོད་ཐོབ་དགོས་རེད། ང་ཚོ་མི་གསུམ་ད་ཡོད་རེད་ཡིན་ནི། ཐ་མ་གསུམ་ལྟར་ཤོག་ལ། ཐ་མ་གཉིས་གསུམ་ལྟར་ཤོག་ཐ་མ་གསུམ་ཞུས་སོང་། ཨོ་ལྕགས་ཟེར་ལྕགས་ད་ལྕགས་ཟེར། ཨོ་ཀེ་ཕི་ནིཤ། ཁྱེད་རང་ད་མ་ཤོར་འཇུ། ཐ་མ་གཉིས། ཐ་མ་གསུམ་ཐ་མ་གཉིས་ཐོབ་དགོས་ཆེ་བ་ར། གཅིག་པུ་འདི་མི་འདུག་འདི་མ་རེད། ཨོ་དེ་གང་ཡིན། ཅེས་ཅང་ཟེར། ཨོ་ཀེ། ཁ་ར་ཁ་ཏན་འཇུག་ས་ར་འདུག་ཡ། འཇུག་ས་ར་འདུག་གོ་ད། ཡར་ཡར་ཐོང་གཉིས། ཨོ་ཡ། ད་ལཱསི་གཅིག་གཅིག་སུ་དེ་ད་ན་ཐོབ་གོ་ཡ་ཤོག་གཅིག་གཅིག་གཅིག་རང་དེ་གཅིག་རང་ལ་ཐང་བ་གཅིག་རང་ལ་ད་དེ་ཅཱས་དེ་མང་པོ་ཆགས་སོང་ར། ད་ནི་དེ། ཐང་གཅིག་རང་ད་ད། ཐང་བ་གཅིག་རང་ལ་ཐང་བ་གསུམ་ཞུ་ཡ་མ་ད་ཐང་བ་གཅིག་རང་ལ། ཊ་རའི་བྱེད་ར། དེ་རེད་དེ་རེད། ལགས་སོ་ཡ། ཤོག་ད་ཡིན་ད། ད་ཧོ་ཡོད་མ་རེད་ད། ཨོ་ད་དེ། ད་ཡ་ར་ང་ཚོ་ཡ་ར་ཁོ་ར་འགྲོ་ཟེར་ཡ་ར། ད་ད་ཡོང་སོང་བ་རེད་ད། ཨ་མོ་རེད་ད་འདི་ནས་ཐོབ། ཨོའི། ཁྱེད་སུ་རེད་ས། ཁྱེད་སུ་རེད་ས་ཅང་འདི་འདི། ཁ་ཅིག་དེ་ནས་ས། དེ་ནས་ས་ས་ད། ད་ང་ར་ཡང་ང་ར། སུ་ཐོབ་རེད་ད། ཤོག་ད་ཡང་སོང་བ་རེད་ད་ཧ་ཅེ་རེད། ང་ཚོ་ཚོམས་ཤིག་ཤོག This is winner. ཐོབ་མི་སུ་རེད། ཐེངས་མ་མང་པོ་ཞིག་ཊ་རའི་བྱས་ར་འདི་སྔོན་ལ་ཚ་བོ་བསྡད་ཀྱི་ཡོད་ཡ་ད་བསྡད་ཀྱི་འདུག་ད། དེ། དེ། འདི་སྔོན་ལ་བསྡད་ཀྱི་མི་འདུག་ད་ག་ཞིག་ད་དཀོན་མཆོག་གསུམ། དགྲ་བོ་དཔེ་འདུག་ར་འདི་གེམ་དེ། ཨ་ནི་ད། འདི་གེམ་དེ། རྫོགས་ཤོག་ཚོ་རེད། འདི་ཝི་ནར་འདི་སུ་རེད། བསྟན་འཛིན། བྱམས་པ་བསྟན་འཛིན་ཁོ་རང་ཆགས་སོང་། ང་ཚོ་གསུམ་ད་ཐེངས་མ་མང་པོ་ཞིག་ཊ་རའི་བྱས་ཡིན་བསྡད་མ་སོང་ར་ཡིན་ནའི་ཁོ་ཐེངས་མ་ཐེངས་མ་དེ་ཁོས་ཟ་གི་འདུག་ར། ཡིན་ནའི་དཔེ་ཡག་པོ་བྱས་སོང་ག་བརྙན་པ་དེ་དང་། བརྙན་པ་དེ། བརྙན་པ་ག་རེད། བརྙན་པ་ག་རེ་200་ཟེར་སོང་། 200་རེད། བརྙན་པ་ད་ཡིན་མཐོང་བསྡད་ཟེར། སོ། བརྙན་པ་ད་ཡིན་མཐོང་བསྡད་ད། དཀའ་ལས་རྒྱུ་ཨོ་ཨེ་ད་ལྟ་ལེན་མ། དཀའ་ལས་རྒྱུ་ནི་ཡོད་མ་ད་200་བཏགས་སུ་ལ་བར་ད་གེ། དེ་ཡུ་བའི་སྤྱི་བོར་ད། ཡིན་ནའི་ཡག་པོ་ཞེ་དྲག་རྩེས་སོང་། ཡག་པོ་ད་ཁྱེད་ཚོ་ཁྱེད་ཚོ་ཡག་པོ་ད། དཔེ་ཡག་པོ་རྩེས་སོང་། ཐུགས་རྗེ་ཆེ། ཨ་ཁོ་ལ། ཡ་ཁ་ཤོག་ཨ་ནི་རྣམ་པ་ཚོ་སུ་བཟང་། བརྙན་ཐུང་འདི་ཡག་པོ་ཡོང་བའི་རེ་བ་ཞུ་གི་ཡོད། ད་དེ་རིང་གེམ་འདི་འདྲ་ཆགས་སོང་ར། ད་ཁ་ལོ་ད་ཡང་བསྐྱར་མུ་མཐུད་ནས་དེ་རིང་རོ་གེམ་རོ་ད་རྩེ་གི་རྩེ་གི་བྱེད་ཀྱི་ཡིན། རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། རྣམ་པ་ཚོ་ཚང་མ་མཉེས་པོ་ཡོང་ཆེད་དུ་བཟོ་གི་ཡོད། आजको गेम यति नै भयो होइन। तपाईँहरू सबै राम्रो लाग्छ भन्ने आशा गरेको छु। राम्रो लाग्छ होला गाइस। अनि हजुरहरू सबैले माया दिनु होला। आजको लागि यति मात्रै होइन। अनि पछि म यसरी गेमहरू तपाईँहरू माझ राम्रो राम्रो लिएर आउँदैछु। རྣམ་པ་ཚོ་ཚང་མ་ཆེད་དུ་ཡིན་ན་ད་རྗེས་ལ་ཡང་བརྙན་ཐུང་འདི་རིགས་ཡག་པོ་ཡག་པོ་བཟོ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། རྣམ་པ་ཚང་མ་མུ་མཐུད་རྒྱབ་སྐྱོར་གནང་རོགས། མུ་མཐུད་ནས་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡིན། Okay guys. ཨ་ནི་སོ་སོ་མུ་མཐུད་ནས་གཟིགས་རོགས་གནང་། སོ་སོ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས། ཐུགས་རྗེ་ཆེ། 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 Okay guys, bye bye.